ད་དེ་རིང་འདིར་ནིའུ་ཡོག་ལ་རྟེན་གཞི་བྱས་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ཐང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་གི་ངོས་ནས་གོ་སྒྲིག་བྱས་པའི་དགྲ་བོ་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་དང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་རང་བཙན་སླར་གསོའི་ཆེད་དུ་བློས་གཏོང་བྱས་པའི་གི་རླབས་ཆེན་གྱི་བོད་རྒྱལ་ཁབ་ལ་ཕུལ་བའི་ལེགས་སྐྱེས་ལ་དྲན་གསོ་ཆེད་དུ། གཙོ་བོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ནང་བཞིན། འདས་པའི་མི་ལོ་70་གི་དུས་ཡུན་ནང་ལོགས་ལ། བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་ནས། དགྲ་བོ་རྒྱ་ནག་གི་མེ་མདའ་མེ་སྒྱོགས་བཙོན་ཁང་སྡུག་སྦྱོང་མནར་གཅོད་དེ་ནང་བཞིན་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་བཏང་མཁན་ལ་སོགས་པའི་བོད་ཁ་བ་གངས་ཅན་པའི་བུ་ཕྲུག་ས་ཡ་གཉིས་ལྷག་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་འབྲེལ་བྱས་ནས་སྐུ་སྲོག་ཤོར་བ་དེ་ཚོ་གི་རོ་ཡི་རོ་བདག་དང་འཐབ་རྩོད་ཀྱི་བདག་པོ་ང་ཚོ་ཡིན་ལབ་བྱས་ནས་ང་ཚོ་དེ་རིང་འདིར་འཛོམས་ཡོད་རེད། ད་སྤྱིར་བཏང་ད་གིན་གྱི་འདི་ཞོགས་ཀའི་ད་ནང་ཚོགས་གཙོ་གིས་ས་གནས་གཞོན་ནུའི་ཚོགས་གཙོ་གིས་གཏམ་བཤད་བྱེད་དགོས་རེད་གསུང་བའི་སྐབས་ལ་ཟིན་བྲིས་ཅིག་བྲིས་པ་ཡིན། ད་ཡིན་ན་ཟིན་བྲིས་དེ་ཞེ་དྲག་ལྟ་ཡག་གི་གནས་སྟངས་ཁག་པོ་རོགས་ཀྱི་རེད་ཀྱང་། དེ་བྱེད་དུས་ངས་གང་དྲན་པ་ཅིག་མར་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་དྲན་གསོ་ཡོང་ཡ། ང་ཚོ་ཚང་མ་གི་མིག་གི་མདུན་དང་བསམ་བློ་གི་ནང་ལོགས་ལ་འཆར་བསྡད་ཡ་དེ། སྤྱི་ལོ་2026་གི་སྤྱི་ཟླ་བདུན་པའི་ཚེས་པ་2་ཀྱི་ཉིན་མོ་ལ། ནིའུ་ཡོག་ལ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ། ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་བོད་བཙན་པོའི་བུ་རབས་ཚ་རྒྱུད། བོད་རང་བཙན་འཐབ་རྩོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་ཟུར་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཟུར་པ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ། མདོར་ན། བོད་པ་དང་བོད་རང་བཙན་འཐབ་རྩོད་པ། བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་དུ། གཟི་བརྗིད་ལྡན་པའི་ཐོག་ནས་དཔའ་སྤོབས་ལྡན་པའི་ཐོག་ནས་སྐུ་སྲོག་བློས་གཏོང་བའི་གི་གནས་སྟངས་དེ། ལྷག་པར་དུ་ཁོ་རང་སྐར་མ་6་གི་རིང་གོང་ལ། དགྲ་བོ་རྒྱ་ནག་ལ་ངོ་རྒོལ། རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ། བཙན་བྱོལ་བོད་མི་ལ་རེ་སྐུལ། དེ་དང་འབྲེལ་བའི་གི་བོད་རྒྱལ་ཁབ་སླར་གསོ་གི་ཞལ་ཆེམས་སྐར་མ་6་བྱེད་རྒྱུ་དེ་སོང་ཚར་བའི་གི་རྗེས་ལ། ཁོ་རང་གི་བོད་ཆས་གཙང་མ་ཅིག་གོན། བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དེ་གནམ་ལ་བསྒྲེངས་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་ནས་འགྲོ་བའི་གི་སྐབས་ཀྱི་ཁོ་རང་གི་རྒྱབ་གཟུགས་དེ། ད་ལྟ་ང་ཚོ་འདིར་མཇལ་རྒྱུ་ཡོད་པ་དེ་རེད། འདིའི་རྒྱབ་གཟུགས་འདི་ང་ཚོ་བརྙན་གྱི་ལམ་ནས་པར་གྱི་ལམ་ནས་མཐོང་བའི་གི་སྐབས་ལ། ཏན་ཏན་ང་ཚོ་ཚང་མ་ལ་བརྗེད་ཐབས་དཀའ་བའི་གི་ཚོར་བ་ཅིག་སླེབས་ཡོད་རེད་དྲན་གྱི་འདུག་སླེབས་དགོས་ཀྱི་རེད་དྲན་གྱི་འདུག་མི་རྣམ་དཔྱོད་གསལ་པོ་ཡོད་མཁན། བློ་ཁོག་ཡོད་མཁན། འཆར་གཞི་གོ་རིམ་ཡོད་མཁན་གྱི་མི་གཅིག་གིས། མཐའ་མ་སོ་སོའི་རྩ་ཆེ་ཤོས་ཀྱི་ཚེ་སྲོག་དེ་བློས་གཏོང་བྱེད་ཡ་ལ་འགྲོ་བའི་སྐབས་ཀྱི་བློ་ཁོག་དང་སྤོབས་པ་གདེང་ཚོད་དེ་ཁོ་རང་གི་རྒྱབ་གཟུགས་འདི་ནས་མཐོང་ཡ་ཡོད་རེད། ལག་པ་གི་ནང་ལོགས་ལ་བོད་རྒྱལ་དར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་གཡོ་བ་མེད་པའི་ཐོག་ནས་དམ་པོར་བསྒྲེངས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་ནས་རང་སྲོག་བློས་གཏོང་བར་འགྲོ་བའི་སྐབས་ལ། གཟུགས་པོ་གི་གང་ལ་ས་སྣུམ་ཤོར་ཚར་བ་རེད། གཟུགས་པོ་གི་ལུས་དང་དུག་ལོག་ཡོངས་སུ་རྫོགས་པ་ས་སྣུམ་ནང་ལ་སྦོང་བྱས་ནས། སྐར་ཆ་ཁ་ཤས་ནང་ལོགས་ལ་མེ་སྲེག་གཏོང་ཡག་བློ་ཐག་ཆོད་བསྡད་པའི་གི་སྐབས་ལ་དཔའ་བློ་ཁོག་མེད་ཅོག་ཅིག་ཡིན་ན། རྒྱལ་དར་ཟིན་བསྡད་པའི་སྐབས་ལ་ལག་པ་གཡུག་མདོག་ཁ་པོ་རེད། འདར་མདོག་ཁ་པོ་རེད། ལག་ལ་ཡོད་པའི་གི་རྒྱལ་དར་དེ་དམ་པོར་བསྒྲེངས་བྱས་ནས། རྒྱལ་དར་དེ་བརྟན་པོ་བྱས་བྱས་ནས་བཙུགས་ས་དེ་ལ་ཁོ་རང་འཆར་གཞི་ཡོད་པ་ནང་བཞིན་བཙུགས་ཚར་བའི་གི་རྗེས་ལ། ལམ་སང་དེ་ག་རང་ལ་ཁོ་རང་གི་ཨམ་ཕྲག་གི་ནང་ལོགས་ནས་མེ་སྤར་ཡ་དེ་ཡར་གཏོང་བྱས་ནས། མེ་སྤར་བ་དང་མཉམ་དུ་ཁོ་རང་གི་ཨམ་ཕྲག་ནང་ལོགས་ལ་བཅུག་བསྡད་ཆོག་གི་འབོད་སྒྲ་དེ། China out of Tibet ལབ་དེ། རྒྱ་མི་བོད་ནས་ཕྱིར་འབུད་བྱེད་ཀྱི་ཡིན་ཕར་རྒྱོབ་ལབ་དེ། འབོད་སྒྲ་དེ་འདི་འདྲ་བྱས་ནས། གནམ་ལ་དང་པོ་གཅིག་གཉིས་ཤིག་གཡུགས་སོང་བ་འདིར་ཆགས་པ་དེ། དེའི་རྗེས་ལ་མེ་ཤུགས་ཆེན་པོ་འབར་བའི་སྐབས། འདི་འདྲ་བྱས་ནས་ཤུགས་ཆེན་པོ་ཅིག་འབར་བྱས་ནས། ད་ཁོ་རང་མེ་འབར་བསྡད་ཀྱི་ཡོད་སྐབས། མེ་འབར་བའི་སྐབས་ལ་ད་གིན་གོང་ལ་གཏམ་བཤད་གནང་མཁན་གྱིས་གསུངས་པ་ནང་བཞིན། མེ་དེ་འདྲའི་གི་ཤུགས་ཆེན་པོ་ཅིག་འབར་བྱས་ནས། ཕྱུ་པ་གི་ཕུ་ཐུང་དང་། གོས་ཐུང་གི་ ཁ་ཚང་མ་མེ་ཡིས་མར་ཕྱིས་འགྲོ་གི་རེད། ས་ལ་ཟག་འགྲོ་གི་རེད། ད་དུང་གཟུགས་པོ་ལ་གཡོ་འགུལ་གཏོང་གི་ཡོད་མ་རེད། དེ་འདྲའི་གི་བློ་རྩ་བརྟན་པོ། དེ་འདྲའི་གི་བློ་ཁོག་ཆེན་པོ་གི་ཐོག་ནས་མེ་སྲེག་བཏང་ཡོད་རེད། མེ་སྲེག་གཏོང་བའི་བརྒྱུད་རིམ་ནང་ལོགས་ལ་སྐར་མ་2་དང་སྐར་ཆ་ཕལ་ཆེར་30་ཡས་མས་ཀྱི་མུ་མཐུད་ཀྱིས་ནས་ལངས་ཀྱིས་ནས་ལངས་པའི་སྐབས་ལ། ད་ས་སྣུམ་དེ་གཟུགས་པོ་གི་ཕྱི་ལོགས་ནང་ལོགས་ཚང་མ་ལ་ཁྱབ་ཚར་དུས་ཙམ་པ་ལ་གཟུགས་པོ་ཟུངས་ཟད་ཀྱིས་ནས་འདི་འདྲ་ཅིག་ནས་འགྱེལ་འགྲོ་གི་ཡོད་རེད། རྒྱལ་དར་ཡོད་ས་གི་ཕྱོགས་ལ་ཕར་འགྱེལ་འགྲོ་བའི་སྐབས་ལ་ད་དུང་ཡང་གལ་སྲིད་ཀྱི་རྣམ་རིག་གསལ་པོ་དང་རྒྱལ་དར་དེ་མེ་ཡིས་འཚིག་འགྲོ་ཡག་གི་སེམས་ཁྲལ་གྱི་ཐོག་ནས་རྒྱལ་དར་དེ་ཕར་ལྟ་ཐག་རིང་སུ་འགྲོ་ཀྱིས་ནས་མུ་མཐུད་ནས་ལངས་བསྡད་ཡོད་རེད། ད་དུང་གཟུགས་པོ་གི་ཟུངས་ཟད་ནས་འདི་འདྲ་ཅིག་ནས་ཕར་རྒྱབ་ལ་འགྱེལ་འགྲོ་གི་ཡོད་རེད། མཐའ་མ་དེ་ལ་ཨུ་ཚུགས་རྒྱབ་ཀྱིས་ནས་ང་ཚོ་བོད་པའི་རིག་གཞུང་གི་ཐོག་ནས་གུས་ཞབས་བྱེད་སྟངས་དང་ཞུ་འབོད་བྱེད་སྟངས་དེ་ཕྱག་འཚལ་ཡག་དེ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་ནས་མཐའ་མ་འགྱེལ་འགྲོ་བའི་སྐབས་ལ་ཕྱག་འཚལ་བ་གི་རྣམ་འགྱུར་གྱི་ཐོག་ནས་ས་ལ་འགྱེལ་ཡོད་རེད། དེ་ང་ཚོས་བརྗེད་རུང་གི་མ་རེད། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཕྱག་འཚལ་ཡག་དེ་སུའི་ཆེད་དུ་འཚལ་གི་ཡོད་རེད། ང་ཚོའི་ཆེད་དུ། ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་འཚལ་གི་ཡོད་རེད། དེ་ང་ཚོས་བརྗེད་རུང་གི་མ་རེད། དེའི་འདུ་ཤེས་ལོག་པ་དེ་མི་རེ་གཅིག་གིས་འགྱེལ་སོང་ལབ་གི་འདུག་ཁ་སྤོབས་ཁ་ལ་འགྱེལ་སོང་། ཁ་སྤོབས་ཁ་ལ་འགྱེལ་ཡོད་མ་རེད། འགྱེལ་བའི་སྐབས་ལ་འགྱེལ་སྟངས་དེ་ཁོ་རང་གིས་ཆེད་མངགས་འབད་བརྩོན་བྱས་ཏེ་ཕྱག་འཚལ་བ་ནང་བཞིན་མར་རིལ་བཟོ་ཡག་གི་ཐབས་ཤེས་བྱས་ཡོད་རེད། ཧ་ལས་པའི་གི་བློས་གཏོང་ཆེན་པོ་རེད། ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ལག་པ་གི་མཛུབ་མོ་གི་ཟུར་གཅིག་ཐབ་ལ་མེ་འབར་བ་ཡིན་ན་ལག་པ་དཀྲུག་དཀྲུག་གཏོང་གི་རེད། ཆུ་ལ་སྦང་གི་རེད། ཆག་པ་རྒྱག་གི་རེད། ཁོ་རང་གི་ལུས་ཧྲིལ་པོ་མེ་ཡི་ནང་ལ་འབར་འགྲོ་གི་ཡོད་རེད་དེ། གཟུགས་པོ་འགུལ་སྐྱོད་གཏོང་གི་ཡོད་མ་རེད། གཟུགས་པོ་གཡོ་འགུལ་མེད་པའི་ཐོག་ནས་སྐར་མ་2་དང་སྐར་ཆ་20་ལྷག་ཙམ་གང་ལྟར་ཕྱག་འཚལ་བ་ནང་བཞིན་མ་རིལ་གྱི་བར་ལ། ཨ་མའི་བུ་གཅིག་དེ་དཔའ་བློ་ཁོག་དེ་བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་ནག་མེ་གི་མདུན་ལ་བསྟན་ཡོད་ད། དེ་བོད་ཁ་བ་གངས་ཅན་གྱི་བུ་ཕྲུག་གི་སྙིང་ཁམས་རེད། བློས་གཏོང་རེད། བློ་ཁོག་རེད། ང་ཚོའི་མི་རིགས་ཀྱི་གཟི་བརྗིད་རེད། ང་རང་ཚོ་བོད་ཀྱི་བུ་ཕྲུག་ཚོ་མགོ་སྒུར་དགོས་ཀྱི་མ་རེད། ཁྱེད་རང་ཚོ་ངའི་བུ་མོ་གཙོས་པའི་ཁྱེད་རང་ཚོ་མི་ཐོག་ཚོ། དེ་རིང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་དེ་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོའི་ས་གཞི་ཆེན་པོ་གི་ཆེད་དུ། ང་ཚོའི་རང་བཙན་གྱི་ཆེད་དུ་དེ་འདྲ་གི་གཟི་བརྗིད་ལྡན་པའི་བློ་ཁོག་བྱེད་ཡ་དེ། འགྲོ་བ་མི་ཐེར་འབུམ་མང་པོ་ཡོད་པའི་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྙིང་སྟོབས་ཆེ་ཤོས་ཀྱི་ཟིན་ཐོ་ཅིག་བོད་ཁ་བ་གངས་ཅན་གྱི་བུ་ཕྲུག་གི་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བྲིས་ཡོད། འཛམ་གླིང་དམག་ཆེན་དང་གཉིས་ཀྱི་རྗེས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བཙུགས་པའི་བརྒྱུད་རིམ་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་བྱེད་ཀྱི་ཡོད་ན་འདྲ། ངོ་རྒོལ་བྱེད་ཀྱི་ཡོད་ན་འདྲ། དེ་བྱས་ནས་སྲོག་གཏོང་མཁན་ཇི་ལྟར་ཇི་སྙེད་ཅིག་ཡོང་བའི་ནང་ནས། རླབས་ཆེ་ཤོས་དང་གཟི་བརྗིད་ལྡན་ཤོས་དེ་ང་ཚོ་ཁ་བ་གངས་ཅན་པའི་བུ་ཕྲུག་རང་བཙན་བློ་དགའ་ལ་ཆགས་བསྡད་དགོས། དེ་ང་ཚོའི་གཟི་བརྗིད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་བོད་ཀྱི་གཞོན་སྐྱེས་ཚོ། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཡིན་བསམ་པའི་གི་སྤོབས་པ་གདེང་ཚོད་རྣམ་དཔྱོད་དགོས་ཡ་དེ། རང་བཙན་བློ་དགའ་གྲོངས་འགྲོ་བའི་སྐབས་ཀྱི་རེ་བ་རེད་དེ། བོད་དེ་མུ་མཐུད་གསོན་པོ་བསྡད་དགོས་ཡ། བོད་ཀྱི་གཞོན་སྐྱེས་ཚོ་མུ་མཐུད་ནས་གསོན་པོ་བསྡད་དགོས་ཡ་དེ། ཁོ་རང་གི་རེ་བ་རེད་དེ། དགྲ་བོ་རྒྱ་ནག་གིས་ད་ལྟ་བར་དུ་བོད་ནང་ལོགས་ལ་རང་ལུས་མེར་སྲེག་གཏོང་མཁན་གྱི་དཔའ་བོ་དཔའ་མོ་100་ལྷག་ཙམ་བོད་ནང་ལོགས་ནས་བྱུང་བ་དེ་ཚོ་ལ་འགྲེལ་བཤད་ལོག་པ་རྒྱག་པའི་སྐབས་ལ། འགྲེལ་བཤད་ག་རེ་རྒྱག་གི་ཡོད་ཟེར་ན། རང་ལུས་མེར་སྲེག་གཏོང་མཁན་དེ་ཚོ་སེམས་པ་ཐང་པོ་མེད་རྒྱུ། ནང་མི་ལ་མ་འཆམ་བསྡད་རྒྱུ། དེ་འདྲའི་བྱས་ནས་ཁོ་རང་ཚོ་སྒེར་གྱི་དཀའ་ངལ་གྱིས་རང་སྲོག་བློས་གཏོང་རེད་ལབ་ཀྱི་ཡོད། དེ་འདྲའི་གི་འཁྱོག་བརྗོད་བྱེད་ཀྱི་ཡོད། དགྲ་བོ་རྒྱ་ནག་གིས་དེ་འདྲའི་གི་འཁྱོག་བརྗོད་བྱེད་ཡ་དེ་ཁོ་རང་ཚོ་གིས་བོད་ལ་བཙན་འཛུལ་བཙན་གནོན་བྱས་པའི་ནག་ཉེས་དེ་གཡོལ་ཡག་གི་ཆེད་དུ་དེ་འདྲའི་གི་སྒྲུང་རྫུན་མ་ཅིག་བཟོ་གི་ཡོད། དགྲ་བོ་རྒྱ་ནག་གི་སྒྲུང་བཟོ་རྒྱུ་དེ་རྫུན་མ་ཡིན་པ་གི་ར་སྤྲོད་དེ་དཔའ་བོ་བློ་དགའ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་གསལ་པོ་བྱས་ནས་བྱས་ཡོད། གཟི་བརྗིད་ལྡན་པའི་ཐོག་ནས། དེ་ག་འདྲ་བྱས་ནས་བྱས་ཡོད་རེད་ལབ་ན། བློ་དགའ་རང་བཙན་གསོན་པོ་བསྡད་པའི་སྐབས་ལ། མི་སྤྲོ་སྣང་ལྡན་རྒྱུ། ཁོ་རང་གི་མཐའ་འཁོར་ལ་གྲོགས་པོ་གྲོགས་མོ་གིས་ཁེངས་བསྡད་རྒྱུ། དུས་ཚོད་ཡོད་པའི་སྐབས་ལ་གཞས་ཞབས་བྲོ་སྤྲོ་སྐྱིད་གཏོང་བྱས་ནས་མི་ཚེ་སྐྱིད་པོ་སྐྱེལ་མཁན་གྱི་མི་ཅིག་སོ་སོ་དཀའ་ལས་རྒྱབ་ཐུབ་མཁན། སོ་སོ་དཀའ་ལས་རྒྱབ་བྱས་ནས་སོ་སོའི་མི་ཚེ་སྐྱེལ་ཐུབ་མཁན་གྱི་དེ་འདྲ་གི་མི་ཅིག་རེད། དེས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད། ཤི་ཁ་ལ་མོ་གི་སྐར་མ་6་བྱེད་ཕྱོགས་ཀྱི་ཁ་ཆེམས་ཀྱི་ནང་ལོགས་ལ་དེ་འདྲའི་གི་གོ་རིམ་ཡོད་ཕྱོགས་ཀྱི་ཁ་ཆེམས། གོ་རིམ་ཡོད་ཕྱོགས། རིང་ལུགས་ཡོད་ཕྱོགས། ལོ་རྒྱུས་ཡོད་ཕྱོགས། འབོད་སྐུལ་གྱི་དོན་སྙིང་ཡོད་ཕྱོགས་ཀྱི་དེ་འདྲའི་གི་གཏམ་བཤད་བྱེད་ཐུབ་ཡ་དེ་རིག་པ་གསལ་བོ་ཡོད་ཀྱི་མི་གཅིག་དེ་ཡང་བློ་ཁོག་ཆེན་པོ་ཡོད་མཁན་གྱི་མི་གཅིག་མི་ལྷུན་པོ་གཅིག་གིས་མ་གཏོགས་བྱེད་ཐུབ་ཀྱི་མ་རེད། དེ་རིང་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་མཁན་དེ་ཚོ། སེམས་པ་ཐང་པོ་ཡོད་མ་ཟད། འཛམ་བུ་གླིང་གི་ནང་ནས་བློ་ཁོག་ཆེ་ཤོས་མི་ལྷིང་ཤོས་དེ་ཚོ་ཡིན་པ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ར་སྤྲོད་བྱས་ཡོད། རྒྱ་ནག་གི་ཁ་ཚོ་དེ་རིང་སྤྱི་ཚོགས་དྲ་ལམ་སྒང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བློ་དགའ་ལབ་ཡ་དེ་ཨ་རི་ལ་སླེབས་ནས་ལོ་20་འགྲོ་ཡ་ད་དུང་ཡང་ཨུ་པར་གཏོང་ནས་བསྡད་ཡ་ལབ་ནས་དམའ་འབེབས་བྱེད་ཀྱི་ཡོད་རེད། སྤྱི་ཚོགས་དྲ་ལམ་སྒང་ལ་རྣམ་པ་ཚོ་གཟིགས་ཡོད་རེད། ཊུ་ཊར་དང་དེ་ཚོ་ལ། དངོས་གནས་ཚུལ་དེ་འདྲ་རེད་ཟེར་མ་རེད། ཁོང་ཚོ་གི་ལབ་པ་ནང་བཞིན་གླ་སྐྱེལ་རླངས་འཁོར་གཏོང་ཡ་དེ་མི་ཚང་མ་གིས་བྱེད་ཐུབ་ཡ་དེ་མ་རེད། དེ་ཁོ་རང་ལ་བརྒྱུད་རིམ་ཅིག་དང་དེ་གཏོང་ཡ་ལ་ལམ་ཁྱེར་ཅིག་དང་སློབ་སྦྱོང་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཁོ་རང་ཚོ་ལུང་པ་ནང་བཞིན་ཁྲིམས་འགལ་ལུགས་འགལ་བྱེད་ཆོག་རྒྱུ་གི་ལུང་པ་ཅིག་མ་རེད་འདི། གླ་སྐྱེལ་རླངས་འཁོར་ཅིག་གཏོང་བ་ཡིན་ན་དེ་ལ་ཆ་རྐྱེན་ཡོད་རེད། ལམ་ཁྱེར་དགོས་ཀྱི་ཡོད་རེད། དེ་ལ་བབ་པའི་སློབ་སྦྱོང་དགོས་ཀྱི་ཡོད་རེད། གླ་སྐྱེལ་རླངས་འཁོར་ཨུ་པར་གཅིག་པུ་གཏོང་མཁན་ཆ་བཞག་ན་ནིའུ་ཡོག་གི་གྲོང་ཁྱེར་འདིར་མི་8000་ལྷག་ཙམ་འདུག་ལོ་རྒྱུས་ནང་ལོགས་ལ། གླ་སྐྱེལ་རླངས་འཁོར་དེ་ལུང་པ་འདིའི་ནང་ལོགས་ལ་ཡོང་འབབ་ཆེ་ཤོས་བཟོ་ཡག་གི་ལས་རིགས་ཅིག་རེད། མཐོང་ཡོད་ཅོག་གི་ལས་རིགས་ཅིག་རེད། ལས་རིགས་ཀྱི་ཁྱབ་རྒྱ་ཆེན་པོ་གི་ལས་རིགས་ཅིག་རེད། རང་དབང་ཆེན་པོ་ཡོད་མཁན་གྱི་ལས་རིགས་ཅིག་རེད་མ་གཏོགས། དེ་དམའ་འབེབས་བྱེད་དགོས་ཡ་མཐོང་ཆུང་བྱེད་དགོས་ཀྱི་ལས་རིགས་མ་རེད། སྤྱིར་བཏང་ནས་རྒྱ་ནག་ཁོ་རང་ནང་བཞིན་རྗེས་ལུས་ཀྱི་སྤྱི་ཚོགས་ཅིག་མ་རེད། ལུང་པ་འདི། ལུང་པ་འདི་ཕོ་མོ་ལ་དབྱེ་བ་མེད་རྒྱུ། ལས་རིགས་ལ་དབྱེ་བ་མེད་རྒྱུ། ཚང་མ་ལ་ཁེ་ནོར་འདྲ་མཉམ་ཡོད་རྒྱུ་གི་ལུང་པ་དེ་རེད། ཁོ་རང་ཚོའི་ལྟ་སྟངས་དེ་རྗེས་ལུས་ཀྱི་སྤྱི་ཚོགས་ཅིག་གི་ལས་རིགས་ལ་དབྱེ་འབྱེད་བྱེད་སྟངས། མི་རིགས་ལ་དབྱེ་འབྱེད་བྱེད་སྟངས། ཕོ་མོ་ལ་དབྱེ་འབྱེད་བྱེད་སྟངས་ཀྱི་བསམ་བློ་རྗེས་ལུས་དེ་གས་ང་ཚོ་གི་དཔའ་བོ་ལ་དམའ་འབེབས་བྱེད་དགོས་རེད། དེ་ང་ཚོས་ཧ་གོ་དགོས་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་དེ། རང་ལུས་མེར་སྲེག་གཏོང་དགོས་ཡག་གི་གནད་དོན་དང་པོ་དེ། དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བཙན་འཛུལ་བྱས་པ་མ་ཟད་བོད་རྩ་མེད་བཟོ་ཡག་གི་ཆེད་དུ། ད་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་གསར་པ་འགོ་འཛུགས་བྱས་པ་གི་རྒྱུ་མཚན་གྱིས་མདོར་བསྡུས་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྩ་ཆེའི་སྐུ་སྲོག་ཤོར་དགོས་ཡག་གི་རྒྱུ་མཚན་རྒྱུ་རྐྱེན་དང་པོ་དེ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་ཆགས་འདུག་པ་རེད། ཁོ་རང་གི་ཞལ་ཆེམས་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ཡིན་ན་འདྲ། རང་དབང་མེད་པ་ཡིན་ན་འདྲ། དེ་ཚོ་ཡོངས་སུ་རྫོགས་པ་མེད་དགོས་ཡ་དེ་ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་རེད། དེའི་རྒྱུ་མཚན་གྱིས་ང་ཚོ་རང་བཙན་སླར་གསོ་དགོས་ཀྱི་རེད་ལ། ཁོ་རང་གི་ཁ་ཆེམས་རེད། ངོས་འཛིན་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱལ་གཅེས་དཔའ་བོ་བློ་དགའ་ནང་བཞིན་ད་ལྟ་བར་དུ་ང་ཚོ་གི་ཕུ་ནུ་མིང་སྲིང་ས་ཡ་གཉིས་ལྷག་རྩ་ཆེའི་ཚེ་སྲོག་ཤོར་ཡག་གི་ནག་ཉེས་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ཐུག་ཡོད་པའི་རྒྱུ་མཚན་གྱིས། དེ་རིང་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་འཛོམས་བྱས་ནས་འཐབ་རྩོད་དེ་ལ་བདག་པོ་ཅིག་ཡོད་པ་དང་རོ་དེ་ལ་རོ་བདག་ཅིག་ཡོད་པ་གི་བརྡ་ལན་ཅིག་སྤྲད་ཀྱི་ཡོད་རེད། དེ་རིང་འདི་ལ་འཛོམས་བསྡད་མཁན་དེ་ནིའུ་ཡོག་གྲོང་ཁྱེར་གཅིག་པུ་མ་རེད། ཨ་རི་གི་མངའ་སྡེ་ཁག་འདྲ་མིན་ཁེ་ན་ཌ་ནས་གཙོས་པའི་གི་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ཅིག་དེ་རིང་སང་ཉིན་བར་དུ་ལ་འདི་ལ་འཛོམས་ཀྱི་ཡོད་རེད། དེ་ཁོ་རང་གི་ཚེ་སྲོག་བློས་གཏོང་བྱས་པའི་གི་རིན་ཐང་རེད། 2008་ལ་བོད་ནང་ལོགས་ལ་ཡར་ལངས་བྱས་པའི་གི་བློས་གཏོང་གི་རིན་ཐང་ལ་བརྟེན་བྱས་ནས་བཙན་བྱོལ་སྤྱི་ཚོགས་ལོ་དང་ཟླ་བ་ཁ་ཤས་ཀྱི་རིན་ཐང་ལ་གཉིད་སད་བྱས་ནས་འཐབ་རྩོད་ལ་མདུན་སྐྱོད་ཐེངས་མ་གཅིག་བྱས་པ་རེད། ཡང་བསྐྱར་ང་ཚོ་གཉིད་ཁུག་པ་མ་ཟད་2016་ནས་ང་ཚོ་དུམ་བུ་ལ་ཕྱིན་བྱས་ནས་གནས་ཚུལ་སྡུག་པོ་ཅིག་གི་ནང་ལོགས་སླེབས་ཡོད་པའི་སྐབས་ལ་སྐྱ་ཆད་ངོ་ཐོག་གི་དུས་ཚོད་ཅིག་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་བཙན་བློས་གཏོང་རང་བཙན་སླར་གསོ་གི་ཆེད་དུ། སོ་སོའི་རྩ་ཆེའི་ཚེ་སྲོག་བློས་གཏོང་མིན་གྱི་འགོག་རྒོལ་གྱི་ནང་ལོགས་ལ། བཙན་བྱོལ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ། རང་བཙན་སླར་གསོའི་ཐོག་ལ་འགན་འཁྱེར་དགོས་ཀྱི་ཡོད་པ། འབོད་སྐུལ་དང་ཚེ་སྲོག་བློས་གཏོང་བའི་རིན་ཐང་ལ་བརྟེན་བྱས་ནས། ཉི་མ་གསུམ་གྱི་ནང་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ནས། སྐྱ་སེར་ཕོ་མོ་དབྱེར་མེད། ནམ་རྒྱུན་ཁྱོད་ཀྱི་ཁ་ངའི་སྣ་བཙོག་དེ་ཉིད་དེ་སོགས་ཡང་ད་ལྟའི་སྐབས་ལ་སྡིངས་ཆ་གཅིག་སྒང་ལ་ས་ཆ་གཅིག་སྒང་ལ་ང་ཚོ་མཉམ་དུ་འཛོམས་ནས་ལས་འགུལ་སྤེལ་ཐུབ་ཡ་རྡོག་རྩ་གཅིག་སྒྲིལ་གྱི་གཉིད་སད་ཡ་འདི། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཚེ་སྲོག་བློས་གཏོང་བྱེད་མིན་གྱི་གྲུབ་འབྲས་རྩ་ཆེན་པོ་ཅིག་རེད། འདི་ང་ཚོས་ཅི་རིགས་དགོས་ཡ་དེ་རྒྱལ་གཅེས་དཔའ་བོ་བློ་དགའ་གི་ཁ་ཆེམས་ཀྱི་གཏོང་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ང་ཚོ་གི་བརྩི་འོས་དང་གུས་བཀུར་དང་། ཁོང་གི་ཁ་ཆེམས་ལ་བརྩི་འཇོག་བྱེད་ཡ་ཡིན་ན། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་མི་སྒེར་རེ་རེ་ནས་ནོར་འཁྲུལ་ཡོ་བསྲང་བྱས་ནས། བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཡིན་ན་འདྲ། རང་བཙན་སླར་གསོ་གི་ཐོག་ལ་ཡིན་ན་འདྲ། བོད་པ་གཅིག་གི་འགན་འཁྱེར་ཡག་གི་ཐོག་ལ་ང་ཚོ་མི་རེ་རེ་ནས་ནོར་འཁྲུལ་བྱས་ནས་སྤྱི་ཚོགས་འདི་ནོར་བསྡད་ས་ནས་མ་ནོར་བ་ཅིག་བཟོ་ཡག་གི། ད་ལས་ཀ་དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་སྒྲུབ་ཡག་གི་ལས་དོན་ཡོང་ནི་མིན་ནི་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བློས་གཏོང་བྱས་པའི་བརྒྱུད་རིམ་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་དང་ཨ་མེ་རི་ཀ་ལ་སོགས་པའི་རྒྱལ་སྤྱིའི་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། འགན་དང་ཤོས་དེ་ང་ཚོ་བོད་པ་རང་ཉིད་ལ་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རོ་དེ་གི་རོ་བདག་དེ་ང་ཚོ་རེད། ཁ་ ཁྲིམས་ཀྱི་བདག་པོ་དེ་ང་ཚོ་རེད། མཉམ་འབྲེལ་རྒྱལ་ཚོགས་མ་རེད། ཨ་མེ་རི་ཀ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཐབ་རྩོད་འདི་ལ་རྒྱལ་ཁ་ཅིག་ཐོབ་དགོས་ཀྱི་ཡོད་ན། རྒྱལ་ཁ་ལེན་མཁན་དེ་ང་ཚོ་རེད་མ་གཏོགས་གཞན་པ་རྙིང་པ་ཅིག་ཡོད་མ་རེད། དེ་ང་ཚོ་ཤེས་པའི་ཐོག་ནས་ད་དེ་རིང་སང་ཉིན་ང་ཚོ་ཞོགས་ཀས་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ཀྱི་སྐུ་ཕུང་ལ་ང་ཚོ་གིས་ཁ་བཏགས་ཕུལ་ཡ་རེད། ངས་འབོད་སྐུལ་ནན་པོ་བྱས་ནས་ཞུ་ཡ་ལ། མི་རེ་རེས་ཁ་བཏགས་ཕུལ་བའི་སྐབས་ལ། ཉི་མ་དོ་དགོང་ནང་ལ་ཕར་སླེབས་པའི་སྐབས་ལ་བསམ་བློ་ཡག་པོ་ཅིག་གཏོང་གི་འདུག་ངས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞི་ཁྲིམས་ཀྱི་ནང་ལོགས་ནས་དོན་ཚན་ག་རེ་ལག་ལེན་བསྟར་ཐུབ་ས་རེད། དེ་བསམ་བློ་ཡག་པོ་ཅིག་གཏོང་བྱས་ནས་སོ་སོའི་ནང་མི་གི་ངོས་ནས་མི་སྒེར་རེ་རེ་གི་ངོས་ནས་སང་ཉིན་ཁ་བཏགས་འབུལ་བའི་སྐབས་ལ། ངས་བོད་ཀྱི་ཆེད་དུ་ད་ནས་བཟུང་སྟེ་ཆོལ་ཁ་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་བྱེད་ཀྱི་མིན། ཤོག་ཁག་དཔུང་སྒྲིག་གི་འཐེན་འཁྱེར་བྱེད་ཀྱི་མིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡིན། རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ཀྱི་འདུག་གང་ལྟར་རྒྱལ་གཅེས་དཔའ་བོ་རོང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་ཀྱི་ནང་ལོགས་ནས་དོན་ཚན་ག་ཚད་ལག་ལེན་བསྟར་ཐུབ་ཡ་ཡོད་མེད་ཀྱི་དོ་དགོང་བསམ་བློ་ཡག་པོ་ཅིག་གཏོང་གི་ནས་སང་ཉིན་ཁ་བཏགས་འབུལ་བའི་སྐབས་ལ་ཁ་བཏགས་དཀར་པོ་ཅིག་ཕུལ་བ་ཙམ་མ་ཡིན་པར་དམ་བཅའ་ཅིག་ཕུལ་དགོས་པ་ད་ལས་གལ་ཆེན་པོ་རེད། ང་ཚོ་དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ད་ང་ཚོ་གི་མཐའ་མ་གི་ཕེབས་སྐྱེལ་གྱི་ལེགས་སྐྱེས་ཡག་ཤོས་དེ་ཁོ་རང་གི་ཁ་ཆེམས་ཀྱི་ནང་ལོགས་ནས་ང་ཚོའི་དམ་བཅའ་དེ་ལེན་ཡ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་འགྲོ་སྟངས་རེད། ང་ཚོ་གི་མདུན་ལམ་བཟོ་སྟངས་རེད། དེ་ཧ་གོ་དགོས་རེད། ང་རང་ཚོ་གསལ་པོ་མཐོང་ཡོད་རེད། མཐོང་དགོས་ཀྱི་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་བཙན་མེ་ལ་བསྲེགས་ནས་སྐུ་ཕུང་དེ་མར་གོད་ཆག་གི་རྣམ་པའི་ཐོག་ནས་མ་རིག་བར་དུ་སྐར་མ་གཉིས་དང་སྐར་ཆ་30་ཡས་མས་ཀྱི་རིང་གང་ལ། ཁོ་རང་གི་རྒྱབ་ནས་ཁོ་རང་གི་མདུན་ནས་རླངས་འཁོར་གཏོང་མཁན། རྐང་རྒྱག་མཁན། ཞོན་མཁན། གོམ་པ་རྒྱག་མཁན་ཞེ་པོ་མང་པོ་འགྲོ་ཡོད་རེད། ང་རང་ཚོ་ལྟ་བསྡད་པའི་སྐབས་ལ་མེ་དེ་གཅིག་གསོད་རོགས་བྱས་ན་བསམ་ཡ། མོ་ཊ་དེ་གཅིག་བཀག་རོགས་བྱས་ན་བསམ་ཡ་ང་ཚོ་ལ་ཚོར་བ་སླེབས་རེད། སུ་གང་གིས་ཡ་བྱས་ཡོད་མ་རེད། དེ་ནས་ག་རེ་ར་སྤྲོད་བྱེད་དགོས་རེད། བོད་པ་གཅིག་གིས་བོད་པ་གཅིག་དེ་འདྲ་འབར་འགྲོ་གི་ཡོད་ན། ཏན་ཏན་ག་ཚད་མི་འདུག་ག་ཚད་ནང་ཁོག་ལ་མ་དགའ་བ་ཡོད་ན། 100%་ནས་100་ཐམ་པ་མེ་བསད་གི་རེད། མི་རིགས་གཅིག་དག་གིས་བསད་གི་ཡོད་མ་རེད། དེ་ནས་ག་རེ་ར་སྤྲོད་བྱེད་དགོས་རེད་ཟེར། འཐབ་རྩོད་ཀྱི་བདག་པོ་དེ་ང་རང་ཚོ་ཡིན་པ་ར་སྤྲོད་བྱེད་དགོས་རེད། དེ་ཧ་གོ་དགོས་གི་རེད། འཛམ་བུ་གླིང་ལ་སྙིང་རྗེ་ཡོད་ཁུ་ཆོག་གི་རེད། རོགས་རམ་བྱེད་སྲིད་གི་རེད། ཡིན་ན་མཐའ་མ་གི་རྒྱལ་ཁ་ལེན་མཁན་དེ་ང་ཚོ་རེད་མ་གཏོགས་སུ་གང་ཡང་ཡོད་མ་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་སྐབས་གནས་སྟངས་དེ་ནི་ང་ཚོ་ལ་ཚོར་དགོས་གི་རེད། དེ་ནི་ངས་ད་ལྟ་གཅིག་འབོད་སྐུལ་ཞུ་ཡ་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་ལུས་མེ་ལ་འབར་འགྲོ་བའི་གི་བརྙན་འདི་དང་། རང་ལུས་མེ་ལ་སྒྲོན་པའི་སྐབས་ཀྱི་རྒྱབ་གཟུགས་ཀྱི་སྐུ་པར་འདི། ང་ཚོ་གིས་ཡང་ནས་ཡང་དུ་འགྱེལ་རོགས་ཅིག་ཞུ་གི་ཡོད། ང་རང་ཚོ་ཆོལ་ཁ་གི་ཕྱོགས་ཞེན་སླེབས་པའི་སྐབས་ལ་སྐུ་པར་འདི་འགྱེལ་རོགས་ཅིག་བོད་རང་བཙན་རྒྱས་འགྲོ་བའི་སྐབས་ལ་སྐུ་པར་འདི་འགྱེལ་རོགས་ཅིག་བོད་སྐད་ནང་ལ་དབྱིན་ཇིའི་སྐད་བཤད་པའི་སྐབས་ལ་སྐུ་པར་འདི་འགྱེལ་རོགས་ཅིག་དེ་འགྱེལ་བ་ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་གི་ཁ་ཆེམས་སུ་དྲན་གི་རེད། དེ་དྲན་ན་ང་རང་ཚོ་ང་རང་ཚོ་གི་འགན་ཅིག་འཁྱེར་གི་རེད། དེ་ངས་ཡིན་གཅིག་མིན་གཉིས་འབོད་སྐུལ་ཞུ་གི་ཡོད། ང་ཚོ་མི་ཚང་རེ་རེ་གི་ནང་ལ་འདི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྒྱབ་གཟུགས་ཀྱི་སྐུ་པར་འདི་བཤམས་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་འདི་གི་ནུས་པ་དེ་སྤྲད་གི་རེད། ང་འདྲ་བོ་བྱས་ན་སྐུ་པར་འདི་བརྙན་ནང་ནས་ཐེངས་མ་ཁ་ཤས་ཀྱི་བལྟས་པའི་སྐབས་ངས་ད་ལྟ་བལྟས་པ་ཡིན་ན་ང་ལ་སེམས་ཀྱི་ཚོར་བ་ཅིག་འདུག་ང་ཚོ་ཚང་མ་ལ་དེ་སླེབས་ཡོད་རེད་དྲན་གྱི་འདུག་ང་རང་གི་སེམས་པ་གི་ནང་ལོགས་ལ་གཅིག་ལག་འདྲ་བོ་ཅིག་རྒྱབ་བྱས་ནས་ཚུར་ཡོང་རྒྱུ་སླེབས་ཡོང་ཡོད་ན་བསམ་པ་གི་ཕངས་སེམས་ཅིག་འདུག་ངའི་སེམས་པ་ནང་ལོགས་ལ། ཡིན་ན་ཡོང་ཡ་ཡོད་མ་རེད། གནས་སྟངས་དེ་འདྲའི་བར་དུ་སླེབས་པ་དེ་བོད་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་གི་བརྗེད་མི་རུང་བ་དེ་གནད་འགག་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། དགྲ་བོ་རྒྱ་ནག་གིས་བོད་རྩ་མེད་བཟོ་ཡ་གི་མཚན་མའི་ཟླ་བ་འདི་གི་ཚེས་པ་1་ལ་ལག་ལེན་བསྟར་བ་རེད། ང་ཚོས་དེའི་ཁ་གཏད་ལ་ལངས་བྱས་ནས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེ་ལ་བསྲེགས་པ་རེད། ད་ང་རང་ཚོའི་ནང་མི་མི་ཚང་རེ་རེ་ནས་སང་ཉིན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་སྐུ་ཕུང་མཇལ་དར་འབུལ་བའི་སྐབས་ལ་དེ་རིང་ནས་བཟུང་སྟེ་ངའི་སྤུ་གུ་ལ་བོད་སྐད་བོད་ཡིག་གི་ཟུར་ཁྲིད་བྱེད་ཀྱི་ཡིན། ཟུར་ཁྲིད་ཀྱི་ཆེད་དུ་འགྲོ་སོང་གཏོང་གི་ཡིན། ངའི་བོད་པའི་སྤུ་གུ་འདི་བསམ་བློ་བོད་པ་གི་བསམ་བློ་ཡོད་མཁན་ཅིག་དང་ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཡོད་པ་ཅིག་བཟོ་གི་ཡིན་བསམ་ཡ་དེ་ཕ་མ་ཚོ་གི་སང་ཉིན་དམ་བཅའ་དེ་ཡིན་རོགས་གྱིས་ཞུ་གི་ཡོད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བཟོ་འདྲ་བོ་གི་ཞལ་ཆེམས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། བོད་ནང་ལོགས་ལ་ད་དུང་ཡང་རེ་བ་འདུག་བོད་པའི་སྐད་ཡིག་རིག་གཞུང་ནས་གཙོས་པའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཀྱི་འདུག་ཟེར་ཞལ་ཆེམས་ནང་ལོགས་ལ་གསུངས་ཡོད་རེད། ཞལ་ཆེམས་ཀྱི་སྔོན་ལ་འབྲེལ་ཡོད་ཚོ་ལ། ད་བོད་ནང་ལོགས་ལ་རེ་བ་འདུག་མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་ཁག་པོ་འདུག་ལབ་ཡ་གི་འོས་ཐུབ་པའི་གི་བཀའ་མོལ་གསུངས་ཡོད་རེད། གལ་སྲིད་མི་འདུག་གལ་སྲིད་གནས་སྟངས་སྡུག་པོ་ཆགས་པ་ཡིན་ན་ལས་བོད་གཞིས་བྱེས་བར་གྱི་རེ་བ་དེ་ད་དུང་ཡང་གསོན་པོ་བསྡད་ཡོད་དེ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་སྐབས་ཞལ་ཆེམས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་ཟེར་ན། བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་ལ་གང་ཡང་ཞུ་ཡ་མེད། སྐད་ཡིག་རིག་གཞུང་ནས་བཙུགས་པའི་ལྷག་བསམ་རྣམ་དག་གནང་གི་འདུག་ངས་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་གསུངས་ཡོད། དེའི་སྐད་ཆ་འདི་དེ་རིང་ང་བཙན་བྱོལ་ལ་བསྡད་མཁན་གྱི་བོད་པ་གཅིག་གི་ངོས་ནས་གཞིས་ལུས་སྤུན་ཟླ་ཚོ་ལ་ཞུ་ཡ་ལ། ང་ཚོ་བཙན་བྱོལ་ལ་གྱར་གྱི་ནས་མི་ལོ་60་བརྒལ་བ་ཡིན་ན་ལས། ང་ཚོ་གནས་སྟངས་སྡུག་པོ་ག་ཚད་སླེབས་པ་ཡིན་ན་ལས། ང་ཚོ་གི་གཞིས་ལུས་སྤུན་ཟླ་བརྗེད་མེད། ང་ཚོ་གི་ཁྱེད་རང་ཚོ་ལ་རེ་བ་ཡིད་ཆེས་བརླག་མེད་ལབ་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཞབས་མཆན་དེ་རྒྱབ་རྟེན་ལ་བཞག་ཅིག་ངས་ཞུ་གི་ཡོད། དེ་ང་ཚོ་གི་རེ་བ་རེད། བོད་གཞིས་བྱེས་བར་ལ་རྒྱ་མིས་ཁ་བྲལ་ག་ཚད་གཏོང་། ཁ་པར་གྱི་འབྲེལ་ལམ་བཀག་སྤྱི་ཚོགས་དྲ་ལམ་གྱི་འབྲེལ་ལམ་བཀག་གི་ཡོད་རེད་དེ། ད་དུང་ཡང་བོད་གཞིས་བྱེས་བར་ལ་རེ་བ་ཡིད་ཆེས་དེ་བརླག་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་སྐུ་གཤེགས་འགྲོ་བའི་སྐབས་ལ་ཡང་བོད་ནང་ལོགས་ལ་རེ་བ་ཅིག་གསོན་པོ་ཉར་ནས་ཕེབས་སོང་བ་དེ། བློ་དགའ་ལགས་མི་སྒེར་གཅིག་གི་རེ་བ་མ་རེད། དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གཞིས་ལུས་མི་མང་ལ་བྱུང་བའི་རེ་བ་དང་བརྩེ་སེམས་ཡིད་ཆེས་རེད། དེ་གཞིས་ལུས་མི་མང་གི་དེ་རིང་བརྒྱུད་ལམ་འདི་ནས་གསན་འཇོག་གནང་ཡག་གི་རེ་བ། རེ་བ་དེ་གི་ཐོག་ནས་ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་པའི་ཐོག་ནས་རིག་གཞུང་བདག་པོ་རྒྱག་པའི་ཐོག་ནས་དེ་ནས་བོད་རང་བཙན་སླར་གསོ་བྱེད་ཅིང་། ང་ཚོའི་དབུ་ཁྲིད་དང་ང་ཚོའི་སྲིད་གཞུང་མིའི་ལུང་པ་ནས་རང་ལུང་པ་ལ་རང་བཙན་སླར་གསོ་དགོས་ཡ་དེ། ད་ང་ཚོ་གི་མཐའ་མའི་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་བོད་རང་བཙན་རྒྱལ་ལོ་ལབ་ཡ་གི་འབོད་སྒྲ་དེ་རེ་བ་དེ་རེད། ང་རང་ཚོ་གི་རྒྱའི་མི་རིགས་ལ་དཔེ་ལྟ་དགོས་རེད་གསུང་གི་ཡོད་རེད། དབུ་ཁྲིད་ནས་མི་མང་ནས་གཙོས་པའི་རྒྱའི་མི་རིགས་ཀྱི་རང་བཙན་སླར་གསོ་བྱས་ནས། ད་ལྟ་ཨི་ཟི་རལ་ལབ་ཡ་གི་སྟོབས་ཆེན་རྒྱལ་ཁབ་ཀྱི་འཛུགས་སྐྲུན་བྱེད་ཐུབ་ཡ་དེ་ལ་རྒྱབ་ལྗོངས་གཉིས་ཡོད་རེད། རྒྱབ་ལྗོངས་དང་པོ་དེ་ལོ་2000་ལྷག་རྒྱའི་མི་རིགས་ལུང་པ་གཅིག་གི་ས་གཉིས་ཀྱི་ས་གསུམ་པ་གི་ཟིན་པའི་སྐབས་ལ་ལོ་2000་ལྷག་སྐྱབས་བཅོལ་ཡུལ་གྱར་སྣ་ཚོགས་ལ་ཕྱིན་པ་ཡིན་ནའང་ཁོང་ཚོའི་རེ་བ་གཉིས་བློས་གཏོང་ཡོད་མ་རེད། རེ་བ་གཉིས་འདི་ག་རེ་རེད་ལབ་ན། དང་པོ་དེ་ང་ཚོ་ཇེ་རུ་སི་ལམ་ལ་ཕར་ལོག་དགོས་ཀྱི་ཡོད་ལབ་ཡ་གི་རེ་བ་དེ་ཐག་གཅོད་དེ་ཆོད་སེམས་དེ་བློས་གཏོང་ཡོད་མ་རེད། གཉིས་པ་དེ་ང་ཚོ་ཇུའུ་ཤི་མི་རིགས་ཀྱི་སྐད་ཡིག་རིག་གཞུང་དེ་ང་ཚོ་གི་མ་བརླག་པ་བྱེད་ཀྱི་ཡིན། དེ་བདག་པོ་རྒྱག་གི་ཡིན། ང་ཚོའི་མི་རིགས་ཀྱི་ངོ་བོ་དང་ངོས་འཛིན་སྲུང་སྐྱོབ་བྱེད་ཀྱི་ལབ། དེའི་གཉིས་ཀྱི་དམ་བཅའ་དང་ཆོད་སེམས་དེ་ལ་འབད་བརྩོན་བྱས་ནས་མཐའ་མ་རྒྱའི་མི་རིགས་ཀྱི་རང་བཙན་སླར་གསོ་བྱས་ནས་ལོ་2000་རྗེས་ལ་ད་ལྟ་སྟོབས་ཆེན་རྒྱལ་ཁབ་དེ་ལ་འཛུགས་སྐྲུན་བྱས་ཡོད་པ་ནང་བཞིན། ང་རང་ཚོ་ཡང་བོད་བཙན་པོ་གི་བུ་རབས་ཚ་རྒྱུད་རེད། འགྲོ་བ་མི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་བོད་བཙན་པོ་གི་རྒྱལ་རབས་ལོ་རྒྱུས་དེ་འགྲོ་བ་མི་གི་མི་རིགས་ཀྱི་ནང་ནས་རླབས་ཆེ་ཤོས་ཀྱི་ལོ་རྒྱུས་ཤིག་རེད། ང་ཚོ་ད་ལྟ་མཆོད་རྟེན་མགོ་མཇུག་ལོག་ན་བང་རིམ་སྐེ་ལ་གཡུག་ལབ་པ་ནང་བཞིན་འུ་ཐུག་པའི་གནད་དོན་ག་ཚད་ལ་བྱ་བ་ཡིན་ན་ལས་བོད་ཁ་བ་གངས་ཅན་པའི་བུ་ཕྲུག་གི་ཚོ་ལ། བུ་ཕྲུག་ཚོའི་རུས་རྐང་གི་ནང་ལོགས་ལ་བོད་བཙན་པོའི་རུས་རྐང་དང་ཟུངས་ཁྲག་འདི་ཡོད་པ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ར་སྤྲོད་བྱས་ཡོད། དེ་ང་ཚོ་དགའ་བ་སྐྱེ་སྤོབས་པ་སྐྱེ་ཡ་ཞིག་རེད། དངོས་གནས་ཀྱི། འཛམ་གླིང་ས་སྒང་འདིའི་ཐོག་ལ་ང་ཚོ་མི་རིགས་སྐྱོ་བོ་ཅིག་མ་ཡིན་པ་རླབས་ཆེན་གྱི་མི་རིགས་ཅིག་ཡིན་པ་དེ་ར་སྤྲོད་བྱས་ཡོད་རེད། དེ་བྱེད་དུས་ངས་བོད་པའི་གཞོན་སྐྱེས་ཚོ་ལ་ཞུ་ཡ་ལ་ཁྱེད་རང་ཚོ་མགོ་ཡར་བཀྱག་བྱས་ནས། སྐེད་པ་ཡར་བསྒྲེངས་བྱས་ནས། མི་རིགས་གཞན་དག་གི་སློབ་སྦྱོང་བྱས་པ་ལས་ལྷག་ས་ཅིག་བྱེད་ཀྱི་ཡིན་བསམ་ཡ་གི་ཆོད་སེམས་དེ་དགོས་ཀྱི་རེད་དྲན་འདུག་ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁ་སང་དང་པོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་ལུས་མེ་ལ་བསྲེགས་པའི་གི་གནས་ཚུལ་དེ་ང་ཚོ་གོ་བའི་སྐབས་ལ་ལམ་སང་ང་ས་གནས་གཞོན་ནུ་གི་ཚོགས་གཙོ་དྲུང་ཆེ་ཁོང་ཚོ་གི་ཁ་པར་ལ་ནི་གནས་ཚུལ་དེ་བཤད་པའི་སྐབས་ངའི་བུ་མོ་གི་ནང་ནས་དེ་སྐད་ཆ་དེ་འགོ་ཚུགས་པ་ནས་གཅིག་ངུས་བྱས་ནས་ང་ཚོ་སྨན་ཁང་མདུན་གྱི་མེ་འཁོར་འབབ་ཚུགས་ལ་མ་སླེབས་བར་དུ་ངུས་སོང་། ངས་དེ་དུས་མོ་རང་ལ་ག་རེ་ཞུ་འདོད་བྱུང་ལབ་ན་ངུ་དགོས་ཀྱི་མ་རེད་ལབ་ཡིན་ཏེ། སྤོབས་པ་བྱེད་ཡག་ཅིག་རེད་ལབ་ཡིན་ཏེ། ང་ཚོ་སྤྱིར་བཏང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ང་ཚོ་གྲོགས་པོ་ཅིག་ཡིན་པའི་ངོས་ནས་བོད་པ་ཅིག་ཡིན་པའི་ངོས་ནས་སྐུ་སྲོག་ཤོར་བ་དེ་ཕངས་པོ་རེད། ཡིན་ན་རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་འདི་འདྲ་གི་སྲོག་གཏོང་དགོས་ཡ་དེ་མུ་མཐུད་ནས་ཡོང་གི་རེད། ཁྱེད་རང་ཚོ་དངོས་གནས་ཀྱི་བློ་དགའ་གྲོགས་པོ་ཡིན་པའི་གི་བརྩེ་བ། བོད་པ་ཡིན་པའི་གི་བོད་ལ་ཆ་རྐྱེན་ཡོད་ན་མིག་ཆུ་གཏོང་དགོས་ན་ཁྱེད་རང་ཚོ་དེ་རིང་ནས་བཟུང་སྟེ་སློབ་སྦྱོང་འཕར་མ་བྱེད་ཀྱི་ནི་ངས་བོད་རང་བཙན་སླར་གསོ་གི་ཆེད་དུ་བློ་དགའ་ལགས་ཀྱི་ཁ་ཆེམས་ཀྱི་ཆེད་དུ་ངས་སློབ་སྦྱོང་འཕར་མ་བྱེད་ཀྱི་ཡིན། སྤྱི་ཚོགས་དྲ་ལམ་གྱི་ཁ་པར་ཆོག་མི་ཆོག་དེ་ཚོ་ཉུང་སུ་ལྟ་གི་ཡིན། བོད་པའི་ལོ་རྒྱུས་མང་སུ་སྦྱང་གི་ཡིན་བསམ་ཡོད། དེ་འདྲའི་གི་དམ་བཅའ་དང་ཆོད་སེམས་དགོས་ཀྱི་རེད། ངས་ང་རང་བུ་མོ་ལ་ལབ་རྒྱུ་བྱུང་། དེ་རིང་སྡིངས་ཆ་འདིའི་ཐོག་ནས་ང་ཚོ་འདིར་འཛོམས་མཁན་གྱི་ཕ་མ་དང་དེ་ནས་གཞོན་སྐྱེས་དང་ཚང་མ་ལ་མགོ་སྐོར་ད་ག་རང་ཞུ་གི་ཡོད། ད་མཐའ་མ་དེ་ངས་ཞུ་ཡ་ལ། ང་ཚོ་རྒྱལ་ཁབ་ཤོར་ལོ་70་ལྷག་འགྲོ་གི་ཡོད་རེད། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར་ནས་ལོ་60་ལྷག་འགྲོ་གི་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་སྐྲ་དཀར་པོ་ཆགས། ཞལ་ལ་གཉེར་མ་སླེབས། འདི་འདྲའི་གི་ང་ཚོ་སེམས་པ་སྐྱོ་ཡག་གི་གནས་སྟངས་ཅིག་ལ་སླེབས་ཡོད་པ་ཡིན་ན་ལས་ང་ཚོའི་འཐབ་རྩོད་ཀྱི་གསོན་པོ་བསྡད་ཡོད་རེད། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཡག་གི་རེ་བ་དེ་གསོན་པོ་བསྡད་ཡོད་པ་མ་ཟད། དེ་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་དེ་ལ་བརྟེན་ཅིང་ སླར་ཡང་ང་ཚོ་འཐབ་རྩོད་དང་ཆིག་སྒྲིལ་གྱི་མེ་རོ་གསར་པ་ཅིག་སྤར་ཡོད་རེད། འདི་ང་ཚོ་གི་འཕྲོ་བརླག་མ་གཏོང་བ་དགོས་ཡ་གཅིག་དང་། མདང་དགོང་ས་གནས་གཞོན་ནུ་གི་ཡིག་ཚང་ལ་ངས་འབོད་སྐུལ་ཞུ་རྒྱུ་བྱུང་། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཆེ་ཤོས། མི་ཡི་ནུས་པ། རྒྱུ་ཡི་ནུས་པ། ས་གནས་ཀྱི་ནུས་པ་ཚང་མ་ཡོད་པའི་ཆ་ནས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་ལུས་མེ་ལ་བསྲེགས་པའི་སྐབས་ཀྱི་ཁོ་རང་གི་ལག་པ་ལ་འཁྱེར་བསྡད་རྒྱུ་གི་རྒྱལ་དར་དེ་དང་། སང་ཉིན་སྐུ་ཕུང་མེ་ལ་བསྲེགས་པའི་གི་ཐལ་བ་དང་། ཁོ་རང་གི་ཞལ་ཆེམས་དེ་འཛམ་བུ་གླིང་གི་བོད་པ་འདུས་སྡོད་ཀྱི་གཞིས་ཆགས་དང་ས་གནས་ཚང་མ་ལ་གཞོན་ནུ་སྐོར་སྐྱོད་བྱེད་ཀྱི་ནས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རེ་བ་གི་ཁ་ཆེམས་དེ་མི་མང་ལ་གོ་རྟོགས་ཡག་པོ་ཅིག་སྤེལ་གྱི་ནས། ང་ཚོ་ད་ལྟ་གི་ང་ཚོ་ཚང་མ་གཉིད་སད་བསྡད་པ་འདི་མ་གཉིད་མ་ཁུག་ཡ་དེ། ཁོ་རང་གི་ནམ་ཞག་རྒྱུན་དུ་ང་ཚོ་ལ་ག་རེ་བཤད་གི་ལབ། ང་ཚོ་བོད་པའི་སྤྱི་ཚོགས་ལ་དམངས་གཙོ་གི་གོ་རྟོགས་དང་རྒྱལ་ཞེན་གྱི་གོ་རྟོགས་མེད་པའི་གི་དཀའ་ངལ་ཞེ་པོ་ཅིག་འདུག་ལབ། ཁོ་རང་རྟག་པར་བཤད་བསྡད་ཡ་དེ་རེད། དེ་བྱེད་དུས་ཙམ་པ་དེ་ཚོ་ཡར་གོང་འཕེལ་གཏོང་ཡ་ལ་ཨ་ནི་གཞོན་ནུ་ལྷན་ཚོགས་གཙོས་པའི་གི་ཤུགས་རྒྱག་རོགས་གྱིས། དེ་ནས་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་ག་རེ་ཡོད་ཟེར་ན། ཚིག་དངོས་སུ་གསུང་བ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་གཞུང་གི་ངོས་ནས་འཐབ་རྩོད་ལ་འགན་ཤུགས་ཆེ་ཙམ་འཁྱེར་དགོས་ཀྱི་ཡོད་པ་གསུངས་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་ཡོད་རེད། བཀའ་ཤག་གི་བསྒྲགས་གཏམ་སྤེལ་ཡོད་རེད། ཡག་པོ་རེད། དེ་ཚོ་ཚང་མ་རྗེས་སུ་ཡི་རང་ཞུ་ཡ་རེད། ང་ཚོ་ནང་ཁུལ་ལ་བསམ་བློ་མ་མཐུན་པའི་ག་ཚད་མི་དགོས་ག་ཚད་ཡོད་པ་ཡིན། ང་ཚོའི་གཞུང་རེད། དེའི་འོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་རེད། ཡིན་ན་ལས་ང་ཚོའི་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། བཀའ་ཤག་ཡིན་ན་འདྲ། བསྒྲགས་གཏམ་གྱི་ཕུལ་བ་ཙམ་གྱིས་གནས་ཚུལ་འདི་བཞག་བཞག་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེ་ལ་བསྲེགས་པ་དེ་རིན་ཐང་དེ་ང་ཚོས་རྩོད་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་ད་ལྟའི་ཆ་ལ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་གི་རིན་ཐང་ལ་བརྟེན་ནས་འཛམ་བུ་གླིང་བོད་པའི་ཐོག་ལ་དོ་སྣང་སླེབས་བསྡད་པའི་གི་གོ་སྐབས་འདི་དང་། བོད་པའི་སྤྱི་ཚོགས་གཉིད་སད་བསྡད་པའི་གི་གོ་སྐབས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གིས་དམ་འཛིན་བྱེད་བྱས་ནས་ད་ཛ་དྲག་གི་རྒྱལ་སྤྱིའི་ཁྱོན་ལ་ལས་འགུལ་སྤེལ་དགོས་ཡ་དེ་ཧ་ལས་པའི་གི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལས་འགུལ་སྤེལ་མ་ཐུབ་པ་ཡིན་ན། བསྒྲགས་གཏམ་ཅིག་གི་ངོ་བོ་ལ་བཞག་བཞག་པ་ཡིན་ན། ད་ལྟ་བར་དུ་རང་ལུས་མེ་ལ་སྲེག་མཁན་ཇི་ལྟར་བྱེད་མཁན་བྱུང་བ་དེ་ཚོ་ང་ཚོ་གི་བསྒྲགས་གཏམ་གྱི་སྤེལ་ནས་བཞག་བཞག་པ་རེད། དེ་གི་ཡོང་གི་ཡོད་མ་རེད། འདི་ཚེ་སྲོག་མེ་ལ་སྲེག་ཡག་དེ་ང་ཚོའི་གྲངས་ཀ་བརྒྱ་ཟ་ཡག་200་ཟ་ཡག་མ་རེད། ཁོང་ཚོ་གི་ཚེ་སྲོག་བློས་གཏོང་བའི་སྐབས་ལ་རེ་བ་དེ་དང་ཁ་ཆེམས་ཀྱིས་བཞག་ཡོད་རེད། དེ་སྒྲུབ་དགོས་ཡག་གི་འགན་དང་ནུས་པ་ཆེ་ཤོས་དེ་བོད་གཞུང་བཀའ་སྤྱི་གཉིས་ལ་ཡོད་རེད། དེའི་དབུ་ཁྲིད་པའི་ཐོག་ནས་ཚོགས་པ་སྒྲིག་འཛུགས་སུས་འདི་དང་འབྲེལ་བའི་གི་འདིའི་ཁ་ཆེམས་དེ་བཟོ་བཅོས་མ་བྱས་པའི་ཐོག་ནས་སུས་ལས་འགུལ་སྤེལ་བ་ཡིན་ན། དེ་ལ་ང་ཚོ་གི་རྒྱབ་སྐྱོར་མཉམ་ཞུགས་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞུ་གི་ཡོད། དེ་ནས་མཐའ་མ་དེ་ངས་ཁོ་རང་གི་ཞལ་ཆེམས་དང་འབྲེལ་བའི་འབོད་སྒྲ་གཉིས་ཀྱིས་ང་ཚོ་མཉམ་དུ་བསྒྲགས་ཡ་ཡིན། ང་ཚོ་ཚང་མ་བོད་པ་རེད། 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 ང་ཚོ་ཚང་མ་བོད་པ་རེད།